ཨོ་ཊི་ཊི་ཧི་མ་ལ་ཡ་ལ་སླེབས་ཡོད། ཚོང་ཁང་། འགྲོ་གི་འདུག་ཨ་ལ་འགྲོ་གི་འདུག་འདི་ར། འདུག་སེ། ང་ཚོ་གི་འདི་བྱས། ཊ་རའི་བྱས། འདི་ཡར་འཛེགས། འདི་ཡར་འཛེགས་ཡ་དེ་བོད་པའི་ཚོང་ཁང་རེད། འདི་ཚོང་ཁང་འདི་བདག་པོ་བོད་པ་རེད། འདུག་སེ། Singing bowl. འདི་ཚོང་ཁང་འདི་ཨོ་ཤན་བིཆ་ལ་ཡོད་རེད། བོད་པའི་གི་ཅ་ལག་རེད། ཨ་ནི་འདི་སིང་གིང་བོལ་རེད། ཨ་ནི་འདི་ཁོང་ཚོ་གི་འདི་རེད། འདི་བྱས་ལ། ཨ་ནི་འདི་ལམ་ཁ་འདི་ཀེ་བལ་སི་ཊི་རི་ཊི་བྱས། ནི་འབག་མཱ་སི་ཨ་ནི་འདི་བསྟན་པ་ལགས་རེད། བསྟན་པ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་འདི་ཁོ་རང་ཚོང་ཁང་གི་བདག་པོ་རེད། ཚོང་ཁང་ལེའུ་བཟང་པོ། ལེའུ་བཟང་པོ། ཚོང་ཁང་ལེའུ་བཟང་པོ། ནོར་བུ་གླིང་ག་འགྲོ་ཆོག་ཆོག་པ་དང་རྒྱ་མཚོ་འཁྲིས་ལ་ཡོད། རྒྱ་མཚོ་འཁྲིས་ལ། ནོར་བུ་གླིང་གར་རྒྱ་མཚོ་མེད་པ། ཡོད་རེད། ཡོད་མ་རེད། ཨ་ལེ། ཨ་ལེ། ནི་བོད་པའི་གི་ཅ་ལག་ཡིན་ནའི་དང་། ནི་བསྟན་པ་ལགས་འདི་ཚོང་ཁང་འགོ་བཙུགས་ནས་ག་ཚོད་ཕྱིན། ཨོ་ད་ཁོང་ཚོ་ཚོང་ཁང་ཕྱི་ལོ་2017གི་ལོ་ལ་ཡ། ཨ་ལེ། ཕྱི་ཟླ་དགུ་པ་ཡིན་ཟེར་ཡོད། ཨ་ལེ། འདི་འགྲོ་ག་ལ་ཁྱེད་ཚོས་ནས་ཆ་རོགས་རྣམས་བྱས་པ་དེ་བ་ཀུན་བཟོས་ཡོད། ཨ་ལེ་ཨོ། ལོ་གཉིས་འགྲོ་གི་རེད། 2017 ནས་18 19 20 ནས། ཨ་ལེ་ཨོ། ཕྱི་ཟླ་དགུ་པ་སླེབས་འགྲོ་ཡོད་པ། ཕྱི་ཟླ་དགུ་པ་གི་ད་ལོ་གསུམ་འགྲོ་འགྲོ་ཡོད་པ། ཨ་ཞེ་ན་ལ་ཡི་ཤི་ཡ་ལོ་མགྱོགས་པོ་ཞིག་འགྲོ་ད། ལོ་གསུམ་འགྲོ་ཚར། ལོ་གསུམ། དུས་ཚོད་ད་ནམ་སང་རྫོགས་གི་ད། ད་སུ་གཅིག་བཀག་ཐུབ་མི་འདུག་ད་དུས་ཚོད། དུས་ཚོད་ཡང་། ཁྱེད་ནི་momentarily change ལབ་ཡ་དེ་རེད། དུས་ཚོད་ཨེ་འདྲ་མགྱོགས་པོ། ཨ་ནི་འདི་བདེ་སྐྱིད་ལགས་ཀྱིས་བཟོས་རྒྱུ་རེད། རེད་ད། ད་དེ་མོ་གི་སྙིང་རྗེ་མོ་བཟོས་དང་། ཨོ། མི་མ། ད་བདེ་སྐྱིད་དེ་མ་རེད། ཨ་ལེ། རྒྱ་མི་རེད། ཨ་ལེ། བདེ་སྐྱིད་དེ་མ་རེད། དེ་ནས་ཡ། ཨོ་འདི་ཨ་ལེ་ཨོ་འདི་འདི་ལ་ཊི་ཊི། ཚང་མ་ཊི་ཊི་ཧི་མ་ལ་ཡ་ཊི་ཊི། ཨོ་དེ་སྙིང་རྗེ་མོ་བཟོས་དང་། ཊའི་གར། འདི་ཡག་པོ་རེད་ད། ལོག་ཌའུན་ག་ལ་འདི། ཨོ་ད་འདི། ད་ཆ་ཤས་རེད་མི་ན་ཆ་ཤས་འདི་འདྲ། ཁ་ཤས་ཁ་ལག་བཟོས་འདི་བྱེད་ཀྱི་དང་ཁ་ཤས་འདི་ཁ་ས་ཟློས་གར་འཁྲབ། ཨ་ནི་ཁ་ཤས་ཀྱིས་གཞས་ཞབས་བྲོ་འཁྲབ། ཨ་ནི་ཁ་ཤས་ཀྱིས་མེ་ཏོག་དང་འདི་འདྲ་བོ་བཏབ། ང་ཚོ་ཚང་མ་བདེ་སྐྱིད་ལགས་ཀྱིས་བཟོས་རྒྱུ་རེད། ཁོ་རང་གི་ཝའིཕ། ད་ལྟ་སྔོན་མ་ཁ་ས་དབྱངས་སྒྲོན་དང་བསྟན་འཛིན་གཅིག་ལེན་ཡིན་འདུག་ར། དེ་ལ་ཚོང་ཁང་ནང་ལ། ཨོ་དེ་དུས་ག་ལ་བསྟན་འཛིན་གྱི་ཁ་རེ། གཅིག་ངའི་ཡིན་ཟེར། འོ་ནི་གྱོན་གྱོན་པ་བསྡད་སོང་ས། དབྱངས་སྒྲོན་ལགས་སོ། ཨོ་དཔེ་དགའ་བོ་བྱུང་སོང་ལགས་ས། མིག་ཤེལ་དེ་བཞིན་ཤེལ། ཨ་ལེ། ཡག་པོ་བཟོས་ཤིང་འདི་གི་ལ་ང་ལ་འདི་ད་རེས་འདི་བཟོས་རྒྱུ་རེད་འདི་གི་ལ། ཨམ་ཅོག་ལ་ལྟ་གི་ངས་ཨ་ཅེ་འདི་གི་ལ་ལྟ་བསྟན་པ་ལ། འདི་རེད། སྙིང་རྗེ་མོ་ཟེར། ང་ལས་ཨ་ཅེ་ཡིན་འདུག་ལ། ཨོ་ག་ནི་སུས་བཟོས་མ་ག་ནི་ཉོས་ལ་ཨ་ཅེ། དགའ་བོ་ཅིག་འདུག་ཕྱི་རྒྱལ་དུ། ཨོ་ཨེ་འདྲ། རྒྱ་གར་གྱི་ལ་ན་ཇུམ་ཀ་ལབ་ར་དེ་ལ། དོན་ཚ་ལ་ཇུམ་ཀ་འདྲ་བ་ར་ད་ཨ་ལོང་། ཨོ་འདི་ཞིག་ཨོ་ཊེ་པེ་སི་ཊི་རི་བྱས། འདི་ཡིན་པས། འདི་ག་རེ་ཤིང་རེད། Tree of Life། ཨ་ལས། ཨ་ལས། མི་ཡི་དེ་གོང་ཅིག་འདུག་བོད་པའི་ཁ་ཡི་གེ་འདྲ་བོ་འདུག་ཡི་གེ་བྲིས་ཡོད་རེད། ཨ་ལས། ཨོཾ་མ་ཎི་པདྨེ་ཧཱུྃ་བྲིས་དང་། ཡག་པོ་བྲིས་ཤག་ཡིག་གཟུགས་དེ་ཚོ་དཔེ་ཡག་པོ་འདུག་ང་ཁ་སི་ཊམ་ཨོ་ཌར་སྤྲད་རེད། ཨ་ལས། ནེ་པཱལ་ནས། ནེ་པཱལ་འདི་དང་སིང་གིང་བོལ་ནས། ཨ་ལས། ཨ་ནི་པི་ལེན་ཞིག་ཨ་ལས། ཨོ་པི་ལེན་དེ་ལ་ད་འདི་རྫི་ག་འདུག་གོ་ཆི། ཨ་ལས། ཨ་ལས། འདི་ད་འདི་འགྱུར་བ་བཏང་ཡ་ཡོད་རེད། ཨ་ནི་ཁོང་ཚོ་ཨེ་འདྲའི་ཊེ་པེ་སི་ཊི་རི་མང་པོ་བཙོང་གི་རེད། ཨོ་ད་བསྟན་པ་ལགས་ཀྱིས་གཅིག་ཝའི་བྷི་རེ་ཤན་མང་པོ་སྤྲད་ཀྱི་འདུག་ཨ་ལས། རེད་རེད་རེད། འོ་འདི་ཡག་པོ་འདུག Tree of Life། འདི་ག་རེ་གཟི་བརྗིད་ཚ་བོ་འདུག་ལབ་ན། འདི་ཡི་གེ་འདྲ་བོ་བྲིས་ཏེ་མ་འདྲ་འདྲ་བོ་ཞིག་ད། ད་ལྟ་འདི་གོང་འདི། ཨ་ལས། ཨ་སོ་སོ་སྤྲད་ཡ་རེད། ཨ་ལས། ཨ་ནེ་པཱལ་ནས་ཚུར་ཤིབ་བྱེད་དགོས་རེད། ཨ་ལས་ལས་ལས། ཡ་ཡ། འདི་ཁོང་ཚོ་གི་མཆོད་བཤམས་སྙིང་རྗེ་མོ་ཅིག་བཟོས་ཤག་འདི་ཌིས་ཀོ་ལའིཊ་ནང་བཞིན། ཝང་ཀུ་ཆི་ཏོ་ཨ། འདི་ག་འདྲ་ད། འདི་སྙིང་རྗེ་མོ་ད་ད། ག་ནེ་ཤ་དེ་རྒྱ་གར་གྱི་འདི་ར་ལག་གི་འདྲ་བོ་ར། God of Wealth། God of Wealth ལས། འདི་མིས་ཊར་ག་ནེ་ཤ། བོད་ཀྱི་ན་དེ་ལ་ཚོགས་བདག་ལྷ་ནག་ཟེར་བ། ཚོགས་བདག་ལྷ་ནག་ཨ་ལས། འདི་ཨ་ལས། ཁོ་ག་ལ་ཙི་ཙི་ཞིག་འདུག་ཟུར་དེ་ལ། ཨོ་ཙི་ཙི་ཞིག་འདུག་ཨོ་འདི་ཁོ་རང་གི་འདི་རེད་ཞོན། ཁོ་རང་གི་རའིཌ་ཨོན། ཨ་ལས། ཞོན་ས་དེ་ཙི་ཙི་སྒང་ལ་ཞོན་འདུག་ཨ་ལས། ཨ་ནི་ཙི་ཙི་ལེན་གི་མ་རེད། ཡོང་ཡོད་མ་རེད་ད་ཁོ་རང་། ད་ཁྱད་ཆོས་འདྲ་ཡིན་ན། ཁྱད་ཆོས་དེ་རེད་བ། ཨ་ལས། ང་ཚོ་ཡིན་ན་དཔལ་ལྡན་ལྷ་མོ་བྱའི་སྒང་ལ་ཞོན་དགོས་རེད་བ། ཨོ་ཨོ། ཨོ་ད་ཚོགས་བདག་ལྷ་ནག་པོ་གི་བྱི་བ་ལ་ཞོན་པ་ཟེར་བ། ཨ་ལས། འདི་ཁ་འདི་ཁྲི་སི་ཊལ་འདྲ་བོ་གཅིག་དང་། འདི་རེད། ཁྲི་སི་ཊལ་གྱི་བུདྡྷ། ཨ་ལས། མེ་ཌི་སིན། འོད་རྒྱག་གི་རེད་དེ། ཨོ་འདི། ཨ་ལས་གློག་གི་མདངས་ཀྱི་བྱེད་མཁན། ཨ་ལས་ལས་ལས། ཨོ་སྙིང་རྗེ་མོ་གཙང་མ་གཙང་མ་དང་། དོན་ཚན་ནེ་པཱལ་ནས་སླེབས་ཡོད་ན་ག་འདྲ་ཡིན། ཤུགས་ཆེ་བ་ནེ་པཱལ། ཨ་ལས། ང་ཚོ་རྒྱ་གར་ནས་ཤུགས་ཆེ་བ་རེད། ཨ་ལས། ཨ་ནི། ན་མ་སྟེ། འདི་དུག་ལོག་འདི་ཕྲུ་གུ་དུག་ལོག་ཨ་ལས། ཧ་ལ་འགྲོ་ལ། ཁོང་ཀ་ནི་ན་ལེན་པོ་འགྲོ་ཅན་སར་རྒྱག་པ་རི་རི་འགྲོ་ཅན། ཨ་ལས། ཡི་གེ་ཨ་བ། ག་རུ་ད། ཨ་ལས། ཨ་ལས་འདི་ག་རེ་ག་རུ་ད་རེད། Far right, left། ཨ་ལས་འོ་བསྟན་པ་ལགས་འདི་ཕེབས་གནང་དང་། ཨ་ནི་འགྲེལ་བཤད་རྒྱག་གནང་དང་ཡག་པོ་འོང་ཟེར། འགྲེལ་བཤད་བྱེད་སྟངས་ངེད་ཀྱི་ནང་ལ་ཆ་ཚང་བྲིས་ཡོད་རེད། ཨ་ལས་འདི་ལ་འདི་ཚོ་རེད། ག་རུ་ད་བྱས། ཨ་ལས། དེ་གཉིས་གཉིས་ཆ་ཁོ་ཚོ་དེ་འདི་ནང་ལ་འདུག་འགྲེལ་བཤད་དེ། ཨ་ཧ། There are three brothers of Chipu. ཅི་པུ་ར། The oldest one is Chipu རེད་ཤག་འདི། ཨ་ལས། ཨ་ནི་ཐུང་གུ་ཡིན། འཛིན་པ་ལ་རེད་འདི་ལ། ཨ་ལས་འདི་དཀྱིལ་མ་འདི། འདི་འདི། ཨ་ལས་འདི་ལ། འོ་འདི་འཛིན་པ། འཛིན་པ་ཨ་ལས། འོ་འདི་རེད་འཛིན་པ་འདི། ཨ་ལས་ལས། ཁོ་ཚོ་གི་དེ་ལ་གཅེར་བུ་ལབ་ཀྱི་འདུག་ཨ་ལེ། བོད་པའི་འཛིན་པ་ལབ་ཀྱི་རེད་བ། ཨ་ནི་ག་རུ་ཌ་དེ་ང་ཚོ་བོད་པའི་གི་བྱ་ཁྱུང་རེད་བ། བྱ་ཁྱུང་། བྱ་ཡི་རྒྱལ་པོ་བྱ་ཁྱུང་། ཨ་ལེ་འོ་འདི་བྱ་ཁྱུང་། ཨ་ལེ་ཨ་ལེ། ད་ཁོ་ཚོ་ལ་བྱ་ཁྱུང་ལ་ཁོ་ཚོ་མ་འདྲ་བ་གསུམ་སླེབས་ཀྱི་འདུག་ཨ་ཧ། བྱ་ཁྱུང་བྱས་ཨ་ནི་ཕ་གི་དེ་གཅིག་དེ་མིང་དེ་ལ་འདི་བྲིས་ཤག་ཧི་ཏ་མང་ག་ལ་ཤག་ཧི་ཏ་མང་ག་ཨ་ལེ། འདི་ཡང་ཏོག་ཁོ་ན། ད་འདི་ཚོས་གཞི་མང་ཚོ་གཅིག་པ་རེད། ཨ་ལེ། འདི་ཚོས་གཞི་སྔོན་པོ། དཀར་པོ། ཨ་ལེ། འབག་རྫིག་པོ་འདུག་ད། ཨ་ནི་འདི་ཁོང་ཚོ་གི་དུག་ལོག་འདྲ་བོ་ཆེ། འདི་འདྲ་བོ་ཆེ། ཚང་མ། སྙིང་རྗེ་མོ་ཅ་ལག་མང་ད། ད་ཏག་ཏག་འདྲ་སོང་། ཁ་དེ། ཧེན་བེག་དེ་ཨེ། ཨ་ལེ། ཨ་ལེ་ཧེན། བོ་རེ་འདྲ་བོ་དེ་ར། ཨ་ལེ། འདི་གོས་ཐུང་སྙིང་རྗེ་མོ་འདུག་ཧ་རེ་ར་མ་ཧ་རེ་ཀྲིཤ་ན་འདྲ་ཧ། འདི་སྙིང་རྗེ། ཇ་མ་རེད་ད། འདི་ཚོས་གཞི་མི་འདྲ་བ་ཅིག་རེད། ཇ་མ་མ་རེད། གོས་ཐུང་རང་རེད། ཨ་ལེ། ཡ་ཡ། ང་ཚོ་གྱོན་ན་ཡང་ལེན་པོ་ཡོང་ང་ཕྱི་ཡང་ལེན་པོ་དཔེ་དང་། འདི་ལ་གཅིག་འདུག་ག་རེ་འབག་ག་ནེ་ཤ། ག་ནེ་ཤ་དང་ཤི་ཝ་མཉམ་དུ་དེ་བྱེད་རྒྱུ་རེད། ཨ་ལེ། ཨ་ལེ་ཁོང་ག་ནེ་ཤ། གཅིག་འདི་ཤི་ཝ་ཟེར་གཅིག་ག་ནེ་ཤ། ཨ་ལེ། ཇོ་ལ་ཆེ། ཁ་དེ་འདི་ཨེ། འདི་སུ་རེད། ཨ་ལེ། ད་ནང་འདི་ནང་ལ་པན་ཏེ་ཧ་མ། འདི་ལོགས་ཀ་རེད། ཨ་ལེ་འདི་ལོགས་ཀ་རེད། ཨ་ལེ་འདི་3་ཌི་མེན་ཤན་ཡིན་ས་རེད། ཨ་ལེ། ནི་རྒྱབ་ལ་ཅིག་ཕྱིན། ནི་ཁྱེད་ཚོ་དེ་ལ་ཐོན་ན་ཡག་པོ་ཡོད་རེད། ཁྱེད་ཚོ་དེ་ཤོལ་ལི་བཙོང་གི་འདུག་ཨ། རྒྱ་གར་གྱི་ཤོལ་ཆེ། ནི་འདི་ཁྱེད་ཚོ་གི་ཕི་ཊིང་རུམ་ཆེ། འདི་ཇ་མ་ཆེ་ནི། འདི་བའིཀ་རེན་ཊལ། ཁོ་གི་ཚོང་ཁང་ཆག་ཆག་རེད་ཅིག་ནི། འདི་འདྲ་ཅན་གོས་ཐུང་དང་ཚ་ར་ཚ་ར་མང་པོ་ཅིག་ནི། འདི་ཚོང་ཁང་འདི་ཨོ་ཤན་བིཆ་ལ་ཡོད་རེད། སན་ཌི་ཡེ་གོ་ཨོ་ཤན་བིཆ། འདི་ལ་བཱཇ་དང་འདི། ག་ནེ་ཤ་གི་འབག་དཔེ་མང་པོ་རེད། ཨ་ལེ། ཚོས་གཞི་མ་འདྲ་བ་ལྔ་ཡོད། ཨ་ལེ་འོན་ཏོ་ཕ་གིར་མཐོང་། ཨ་ནི་དེ་ལ་སྤོས་ནས་སྤོས་སྣ་ཁ་མང་པོ་འདུག་རྒྱ་གར། བོད་པའི་སྤོས་དེ་ཞེ་དྲག་ནས་མི་འདུག་དེ་བ་ལ། ཨ་ལེ། ཆེ་བ། རྒྱ་གར་སྤོས་དེ། དེ་ནང་ནས་ནག་ཅམ་པ་ལ་ཡ་དེ། ཁོ་ན་ཏོ། ང་ཉི་མ་མགོ་དཔེ་ན་གི་ད་རྒྱ་གར་ལ། སློབ་གྲྭའི་བཱས་ནང་འགྲོ་གི་ར། འོན་ཏེ་ནག། How are you? Some family? Yes, our friend. Hi, how are you? She's a YouTuber. No, no, just the beginning. Oh, beginning. Yeah. So I have to upload something, you know? Yeah, yeah. So it's just like killing my time. འདི་ག་ལ་ཐོག་ལ་ཨོ་འདི་ཧ་ནུ་མཱན། རྒྱ་གར་གྱི་ཧ་ནུ་མཱན། ཨོ། ཡ་ཡ། འདི་འདྲ་བ་ཆེ། ཨ་ལེ་ཁོ་ཕི་སྐྲ་ཁང་དེར་ལས་ཀ་བྱེད་པ་རེད། ཨ་ལེ། ཨ་ལེ། སེ་ཤ་ཡིན། འདི་ཞུ་ཁྲིམས་ཀྱི་རེད་ད་སེ་ཇི་དེ། ལ། ཨ་ལ་སན་ཏོ། ཨ་ཧ། སེ་ཇི། ཨ་ལེ་ཨ་ལ་སན་ཏོ། ད་འདི་ལུང་པ་འདི་ལ་འདི་ང་ཚོ་ཡིན་ན་ཤུག་པ་འདྲ་བོ་ཅིག་གི་འདི་རེད་བ། ཁོ་ཚོ་ཡང་འདི་ལ་ཡིད་ཆེས་ཞུ་བ། ཨ་ལེ་འོ་འདི་ཁ་ས། Negative energy མེད་པ་ཟེར། Get rid of negative energy ཚང་མ། ཨ་ཧ། འགའ་ཤས་ཀྱིས་ད་འདི་ལ་ལོ་རྒྱུས་མང་པོ་བཤད་འདུག་རེད་རེད། ནང་ལ་གདོན་འདྲེ་ད་ལྟ་གློ་བ་ཡོད་བ་གློ་བ། འོ་ནང་ཚོས་བེད་སྤྱོད་མང་པོ་བཏང་གི་འདུག Native Americans ཁོང་ཚོ་ཨོ་རེད། ཁོང་ཚོ་ཤུགས་ཆེ་བ་ཁོང་ཚོ་རེད་རེད། བྱས་བསང་འདུག་ཡ་ཁོང་ཚོ་བོད་པ་དང་འདྲ་བོ་དཔེ་འདུག་རེད་རེད་རེད། ཁོང་ཚོ་བྷྲ་ཛིལ་ནས་ར། འདི་མ་རེད། པེ་རུ་ནས་སླེབས། པེ་རུ་རེད། བྷྲ་ཛིལ་མ་རེད། མེད་རེད། པེ་རུ་འདུག་ཨ། ཏིས་ཀོ་དེ་བསྟན་པ་བསྟན་པ་ལ། པེ་རུ་གི་ཁོང་ཚོ་ཡང་། སྤོས་བསང་། སྤོས་བསང་རང་རེད། འདི་དྲི་མ་ཡག་པོ་རེད། ཨ་ལེ། ཙན་དན་འདྲ་བོ་ཡིན་ན་ག་འདྲ། ཙན་དན་དྲི་མ་རང་ད་མ་རེད་དེ། ཡིན་ན་ཁོ་རང་ཁོ་རང་ལ་དྲི་མ་སྙིང་རྗེ་བོ་རེད། ཨ་ལེ། དང་མཱ་སི་ཁི་ཡིན་ན་དྲི་མ་ཡིན། ཨ་ལེ་འོན་ཏོ། མེ་སྤར་རོ་དྲི་མ་ཡག་དྲི་མ་འདི་འདི་འདྲ་བོ་སི་ཌར་ཁ་ཅིག་རེད། སི་ཌར་འདྲ་བོ། འདི་ག་རེ་བྲིས་འདུག་ཧོ་ལི་ཝུཌ། ཧོ་ལི་གི། ཨ་ལེ་ཧོ་ལི་ཝུཌ་ལ་ད་ལྟ་འདི་ཁ་ས། སན་ཏོ། Hollywood. Clear bad energy, provide spiritual protection, brings good luck. That's how the Palo Santo works. འདི་སྔོན་མ་ང་ཚོའི་མཚམས་མཚམས་བེད་སྤྱོད་བཏང་ཡའི་ནང་ལ་ཡོད་འདུག་ཨ་ནི་ཚྭ་བཞག་འོ་ད་ཚྭ། ཚྭ། ཚྭ་དང་འདི་བཞག་ར་ཁོ་འདི་ཚྭ་འདི་གི་ག་རེ། གཅིག་ལ་མ་འདི་གཉིས་སྐོར་འགྲོ་ཞིག་ལ་རེད་ད། གང་ཞིག་འདི་ལ་ཡེ་ཞིག་དང་འདི། ད་ང་ཚོ་ལ་སིང་གིང་བོལ་མ་འདྲ་བ་ཅིག་ཁག་བཞི་ཡོད་རེད། ཨ་ལེ། འདི་འདི་རེད། སེ་ར་མིག་ཨ་ལེ་སེ་ར་མིག་ཁ་ཅིག་སེ་ར་མིག་ཨ་ལེ་བསྟན་པ་ལ་གཅིག་ཕྱེ་ད། འདི་འོག་ལ་ད་ལྟ་སིང་གིང་བོལ་གྱི་འདི་ཁུ་ཤིན་ཡོད་མ་རེད། ཨ་ལེ། ལག་པ་སྒང་ལ་བཞག་ཨ་ཧ། ནི་བསྟན་པ་ལགས་ཀྱིས་ཌེ་མོ་ཅིག་བྱེད་ཡིན། བསྟན་པ་ལགས་དེ་ཕེབས་དང་། ཨ་ལེ་འོ། འོ་ད། འོ་འདུག་ཟེར་དེ་སེ་ར་མིག་རེད། ཨ་ཧ། And we have འདི་ཡོད་རེད་ད། འདི་ཁྲི་སི་ཊལ་རེད། ཨ་ལེ་ཁྲི་སི་ཊལ་ཁ་ཅིག་ཁྲི་སི་ཊལ་འདི་ཡང་འདི་ཞུ་ཡ་ཡོད་མ་རེད། ཨ་ལེ། ཁོ་རང་འདུག་སེ་བྱས་ཤག་ཨ་ཧ། ཨ་ནི་ག་ལེ་ལ་འདུག་སེ། སྐད་ཆེར་འགྲོ་གི་འདུག་ཨོ། དེ་འདྲ། ཨོ་འདུག་དེ་ནས་ཨ་ནི་ང་ཚོ་ལ་མེ་ཤིན་མེ་ཌི་འདི་ག་ཨ་ལེ། མེ་ཤིན་མེ་ཌི་ལ་ཁག་གཉིས་ཡོད་རེད། ཨ་ལེ། འདི་རེད། Etching with the mantra ཨ་ནི་ཁར་བིང་ཡོད་རེད་འོག་ལ། ཨ་ལེ་འོ་ཁར་བིང་ཡོད་འདི་ལ། ཨ་ལེ་འོ་འདུག་འདི་ཏོག་ཙམ་ཁོ་ལི་ཊི་མེ་ཤིན་མེ་ཌི་ནང་ལ་ཡང་འདི་ཏོག་ཙམ་ཁོ་ལི་ཊི་ཡག་ག་རེད། ཨ་ལེ། ཁར་བིང་འདི་གཉིས་ཆ་ཡོད་རེད་འོག་ལ། ཨ་ལེ་ལེ། ད་འདི་ལ་ཡང་ཨེ་ཅིང་དེ་མ་གཏོགས་ཁར་བིང་ཡོད་མ་རེད། ཨ་ལེ། ཨ་ལེ་འོ་འདུག་འདིའི་གྲངས་དེ་ལ་སའི་ཛི་མ་འདྲ་བ་ཅིག་ཆེ་ཤོས་ཆེ་ཤོས་འདི་བྱས་འདི་ནས། ཨ་ལེ། འདི་བརྒྱད་ཡོད་རེད་ཁོ་ར། ཨ་ལེ། སའི་ཛི། ནི་དེ་འགྲེལ་བཤད་དེ་ཆེ། ཨོ་འདི་རེད། ཨ་ནི་འདི་ད་འདི་ནི་མ་འདི་རེད། འདི་ཚང་མ་ཧེན་མེ་ཌི་རེད་འདི། ཨ་ལེ། ཚང་མ་ཁ་སི་ཊམ་ཨོ་ཌར། ཨ་ལེ། སྐད་ཡག་པོ་ད་འདི་ཚོ། ཨ་ལེ་ད་ཚོ་རེད། ད་ལྟ་འདི་སིང་གིང་བོལ་འདི་ག་ནས་དར་གྱི་ཡོད་ན། བོད་ནས་དར་གྱི་ཡོད་ན། བོད་ཀྱི་སྤྱིར་བཏང་གི་འདི་ལབ་ཀྱི་འདུག་འདི་ལ་Tibetan singing bowl ལབ་ཀྱི་འདུག་ཨ་ལེ་འོ། ཡིན་ནའི་བོད་པའི་གི་དགོན་པ་འགྲིམ་འགྲུལ་ནང་ལ་ང་ཡིན་ནའི་ད་མཐོང་མ་སོང་། འོ་ང་ཡིས་མཐོང་མ་སོང་། ཡིན་ནའི་ཁོང་ཚོས་འདི་ལ་ད་ངས་ག་བསམ་སོང་ལབ་ན་ད་ལྟ་གོང་ཡོད་ད་ལྟ་སྐུ་ཞབས་དེ་ཚོ་གྲྭ་ཚང་ལ། ཡོད་རེད། འོ་འདི་གི་ད་འོ། ཚོགས་ཚོགས་རོ། ཨོ་ཚོགས་ཚོགས་དེ་ལ་ད། ཆེན་པོ་དེ་འདྲ་ཡོད་རེད་གོང་ཨ་ནི་ཡ་ཤུད་བང་། ཨོ་གྲྭ་ཚང་ལ་ཡོད་རྣམ་རྒྱལ་གྲྭ་ཚང་དང་དེ་འདྲ་ལ། སྐུ་ཞབས་དེ་ཚོ། ཡིན་ནའི་གང་ཅི་དུས་རབས་17ཙམ་ནས་ཡ་དར་ཤག་ཨ་ནི། སིང་གིང་བོལ་དེ། བོད་ནས་རང་དར་ཡོད་ན། མ་རེད་མ་རེད། འདི་ལུང་པ་ད་གང་ཅི། སྔོན་མ་ལུང་པ་ག་རེ་ཟ། རྒྱ་གར་གྱི་ལུང་པ་ཁ་ཆེ་ག་རེ་ཅིག་ཁ་ལག་ཟ་ས་ཅིག་བརྩི་གི་འདུག་དེ། སི་ཝིམ་པུལ་དེ། ཨ་ནི་དེ་ནས་ཌེ་ཀོ་རེ་ཤན་བྱས། ཨ་ནི་སྐེ་ཡོད་པ་བྱས། ཨ་ནི་ག་ལེ་ག་ལེ་དེ་འདྲ་བྱས་ནས། ཨ་ནི་ད་གང་ཅི་མིང་དེ་ག་འདྲ་རེ་ཞིག་སླེབས་ཡོད་ན། Tibetan Singing Bowl ཟེར་ད་ཁྱབ་བསྒྲགས་དཔེ་ཆེན་པོ་རེད་ད། ཨོ་བོད་པའི་གི་དེ་བྱས་ནས། ཨོ་དེ། ཨ་ནི་ངས་ག་སོང་ལ་འདི་འོང་ཡས་གཙོ་བྱས་ར། འོ་འདི་ད་ལྟ་བོད་པའི་གི་གོང་ཅིག་ཡོད་ད་ལྟ་ཚོགས་ཚོགས་དུས་ག་ལ། འོ་འདི་ད་ང་ཚོ་ད་སྒོམ་རྒྱག་དུས་ག་ལ་འདི་རྡུང་གི་ཡོད་ངེས་ལ། འོ་འདི་བྱས་ནས་ཕན་གོ་རེད་བསམ་ས། ཨ་ལས་མ་རེད། གོང་དེ་ང་ཚོའི་བོད་པའི་གི་ཁ་རྔ་ལ་རེད། ཁ་རྔ། ཁ་རྔ། ཨོ་ཁ་རྔ། འོ་རེད་གོང་། ཁ་རྔ་དེ་ཚོགས་ཚོགས་དུས་མ་གཏོགས་བེད་སྤྱོད་ཡོད་མ་རེད། ཨ་ལས། དགོན་པ་ཆེན་པོ་དེ་ཚོ་ཨ་ནི་དང་ལ་དེ་ད་གྲ་སྒྲིག་བྱས་ར། ཐེངས་མ་གཉིས་རྡུང་གི་རེད། ཐེངས་མ་དང་པོ་དེ་ལ་གྲ་སྒྲིག་བྱས། གཉིས་པ་དེ་ལ་ཨ་ནི་གྲྭ་པ་ཚང་མ་ཡར་ཚོགས་ལ་ཡར་ཚུགས། ཨ་ལས་འཛུགས་རེད། དེ་རེད། ཨ་ནི་དགོན་པ་ཁ་ཤས་ཀྱི་དུང་ཆེན་བཏང་གི་རེད། ཨོ་དུང་དེ་ར། ཁོ་གཉིས་གཉིས་རེད། དེ་ར་གོང་དེ་ཁ་རྔ་ལ་ནི་ཕལ་ཆེར་དང་པོ་དེ་ས་དེ་སོག་པོ་ནས་དེ་ཡོད་ས་རེད། ཨ་ལ། ཨོ་ཁ་རྔ་ལ་ཡོད། ཨ་ཡ་ཡ། ཨ་ནི་འདི་རེད། ཊང་ཊང་ཌམ་ལ་ནི། ཨ་ལ། འདི་ལ། ཨོམ་ལ། འཛམ་བུ་གླིང་གི་ས་བཀྲ་གི་གཅིག་དང་གཅིག་དང་མ་འདྲ་ལ་གཅིག་ཡོད་རེད། ཨ་ལ་ཕི་ཟུར་དེ་ལ། དེ་རེད་བ། ཨ་ལ་ངས་འདི་མཐོང་མ་སོང་། འདི་ག་རེ། འདི་ལྕགས་ཀྱི་ཡིན་ནོ་རྔ་རེད། ཨ་ལ། སྐད་དཔེ་སྙན་པོ་རེད། ཨ་ལ། ངས་རྡུང་བ་ཡིན་ན་འདུག་ཟེར་རོ། ཨོ་དེ་དེ། དེ་ཕྱི་རྒྱལ་དུ་ཚོ་དཔེ་ཉོ་གི་རེད། དཔེ་གཏོང་ཨ་ལ། ཊང་ཌམ། འདི་རི་མོ་ཡི་སྙིང་རྗེ་མོ་འདྲ་ཞིག་ཁོ་ཚོ་དེ་ལ་ཊང་ཌམ་མན་ཌ་ལ། ཨ་ལ། དེ་དཀྱིལ་འཁོར་འདི་ཞིག་འདུག་ཨ། རི་མོ་དེ། ཨ་ནི་འདི་ནང་ལ་ང་ཚོས་ད་མང་པོ་ཡོད་རེད། ཏིང་ཤག་བཀྲ་ཤིས་རྟགས་བརྒྱད་དང་འབྲུག་དང་། སེམས་ཅན་འུག་པ་དང་རུས་སྦལ་དང་ད་དེ་འདྲས་ཀྱི་ད་ག་ནང་བཞིན་དགོན་ཆག་འདྲ་མ་འདྲ་ཡོད་རེད། འོང་དོ། ད་དེ་མ་གྷན་དྷི་གི་བསླབ་བྱ་ཨ་ལས། གསུམ་དེ་རེད་བ། དེ་གསུམ། ཨ་ལས། དགོན་ཆག་འདྲ་མི་འདྲ། ཨ་ལས་ལས། ཨོ་དེ་འདྲས། ཡག་པོ་ཟེར། དེ་ང་ཚོ་འདི་ཡོད་རེད། འདི་ང་ཚོ་བདེ་སྐྱིད་ཀྱིས་བཟོས་ཡོད། ཌྲིམ་ཁེ་ཆར། འདི་ཌྲིམ་ཁེ་ཆར། ཨ་ལས། ཨ་ལས་ཡག་པོ་དཔེ་བཟོས་ཤག་འདི་ལ། ད་མོ་གཅིག་བཟོས་ན་དེ་འདྲ་རེད། དེ་ཚོ་ཞུ་བཏང་ཐུབ་འདུག་བ། དཔེ་དབྱིངས་རེད། ང་དབྱིངས་ཡོད་ར། ཡིན་ནའི་འདི་ཡ་འདི་ང་འདི་བཟོ་བ་དེ་མི་འདུག་ད་ནང་ཆོས་ནང་ལ་ད་མང་ཆེ་འདི་ར་ཟོར་ཁ་ར་ཟོར་བ་སྒོམ་ཡོད། རེད་ཟོར་བ། འོ་ནི་ང་རྩ་འོང་གི་མི་འདུག་ཧའི། བསྟན་པ་ལ་རོགས་པ་བྱེད་སོང་། ང་ཡ་མེད་གཏམ་བྱེད། འོ་འདི་རེད། བསྟན་པ་ལགས་ཀྱི་ཚོང་ཁང་ལ། Yeah, we have a, this is the gift.